ཉེ་བའི་ཆ་ནས་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞབས་པུས་སྨན་བཅོས་ཀྱི་ཆེད་དུ་ཨ་མི་རི་ཁ་གི་ནང་ཆིབས་བསྒྱུར་གནང་ནས། སྤྱི་ཟླ་6་པ་གི་ཚེས་པ་28་ཀྱི་ཉི་མ་ཞབས་པུས་དངོས་སུ་སྨན་བཅོས་གནང་གི་ཡོད་པ་ལ་བརྟེན། འདི་ག་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་མདོ་སྨད་དབུས་སྤྱི་ཁྱབ་རྒྱུན་ལས་ཁང་། དེ་བཞིན་དུ་མཚན་ཉིད་གྲྭ་ཚང་དང་ཀིརྟི་གྲྭ་ཚང་ལ་སོགས་པ་གི་ཐོག་ནས་ཞབས་རིམ་མང་པོ་ཅིག་བསྒྲུབས་དང་སྒྲུབ་བཞིན་པ་རེད། རྩ་བའི་འདི་རེད། ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་ལྟ་ཞབས་པུས་ཀྱི་སྨན་བཅོས་དེའི་སྐོར་ལ་ཡ་ད་འཛམ་གླིང་ཡུལ་གྲུ་ཆ་ཚང་ལ་ཡ་བོད་པའི་བཞུགས་པའི་བོད་རིགས་སྤུན་ཟླ་ཆ་ཚང་གིས་ད་ལྟ་ད་སྨན་བླའི་གི་གཟུངས་སྔགས་རེད། ད་ག་ནང་བཞིན་གྱི་ཞབས་རིམ་རབ་དང་རིམ་པ་མང་པོ་ཞིག་གནང་བསྡད་ཀྱི་ཡོད་རེད། ད་ང་ཚོ་དེ་རྡ་རམ་ས་ལ་འདྲ་བོ་ཞིག་ལ་ཆ་མཚོན་པ་ཡིན་ན། ཁ་སང་ནས་ད་ལྟ་ང་ཚོ་རྡ་རམ་ས་ལ་གི་ས་གནས་འགོ་འཛིན་ལས་ཁུངས་ངོས་ནས་དེའི་ཁྱབ་ཁོངས་ཀྱི་དགོན་སྡེ་ཁག་རེད། ད་ག་ནང་བཞིན་མི་མང་ཆ་ཚང་ལ་ཡ་ཞབས་རིམ་གྱི་གསོག་སྒྲུབ་གནང་ཡ་དེ་འདི་འདྲས་ཅིག་ང་ཚོས་ཀྱི་འབོད་སྐུལ་ཅིག་ཞུས་བཞག་ཡོད་རེད། དེ་བཞིན་དུ་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་རྟེན་གཞི་བྱས་པ་གི་སིག་ཆོས་ལུགས་དང་ཧིན་དུ་ཆོས་ལུགས། ཡེ་ཤུ་ཆོས་ལུགས། ནང་ཆོས་ལ་སོགས་པ་གི་སྐུ་ཚབ་མི་སྣ་མང་པོ་ཞིག་ཀྱང་ཆེད་དུ་འདི་ག་ལ་ཕེབས་ཏེ། ཁོང་རྣམ་པ་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པ་དང་། སྐུ་གཟུགས་གསལ་ཐང་ཡོང་བ་ལ་སོགས་པ་གི་ཆེད་དུ་ཞབས་རིམ་སྒྲུབ་བཞིན་པ་རེད། We are holding this all Dharma Puja for the long life of His Holiness the Dalai Lama. ཆོས་ལུགས་ཁག་གི་འདུ་འཛོམས་སྨོན་ལམ་དེ་ནི་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་མི་རི་ཀའི་ནང་སྨན་བཅོས་གང་མགྱོགས་དོན་སྨིན་ཡོང་བའི་ཆེད་ཡིན་ལ། མགོན་པོ་གང་ཉིད་ལྟ་བུའི་རླབས་ཆེན་གྱི་མི་སྣ་དེ་འདྲ་ཞིག་གིས་རྡ་རམ་ས་ལ་སོ་སོའི་བཞུགས་སྒར་དུ་བདམས་གནང་བ་དེ་ང་ཚོ་ཧ་ཅང་བསོད་ནམས་ཆེན་པོ་ཚོར་གྱི་འདུག། हम यहाँ पर धर्म गुरु, विश्व गुरु श्री दलाई लामा जी के स्वास्थ्य लाभ की कामना के लिए उनका जो ང་རང་དེ་རིང་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་ལམ་ལྷོང་ཡོང་བའི་ཆེད་འདིར་ཡོང་ནས་སྨོན་ལམ་འདེབས་ཀྱི་ཡོད། ངའི་རེ་བ་༸གོང་ས་མཆོག་གི་ཞབས་པུས་སྨན་བཅོས་ལམ་ལྷོང་གིས་བཞུགས་སྒར་རྡ་རམ་ས་ལ་གང་མགྱོགས་ཞབས་སོར་འཁོད་ཐུབ་པའི་གསོལ་བ་སྨོན་ལམ་ཞུ་བཞིན་ཡོད། यहाँ पर दलाई लामा जी की सेहत अच्छी हो जाए। འདིར་གོང་ས་མཆོག་གི་འཕྲོད་བཞེས་གང་ལེགས་དང་སྨན་བཅོས་ལམ་ལྷོང་ཡོང་སླད་དུ་བཞུགས་སྒར་དུ་གནས་སྡོད་དད་ལྡན་པ་མང་པོས་འདུ་འཛོམས་ཀྱིས་མགོན་པོ་གང་ཉིད་མཆོག་གི་ཆེད་དུ་ཐུགས་སྨོན་གནང་བཞིན་འདུག་ལ། དཀོན་མཆོག་ནས་མགོན་པོ་གང་ཉིད་མཆོག་ལ་འཕྲོད་བཞེས་གང་ལེགས་གནང་སྐྱོང་ཡོང་བར་སྨོན་འདུན་ཞུ་རྒྱུ་ཡིན། བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་གི་ཞབས་པུས་སྨན་བཅོས་ལམ་ལྷོང་ཡོང་བ་གི་ཆེད་དུ་འཛམ་གླིང་ཡུལ་གྲུ་གང་ས་ལ་གནས་པ་གི་བོད་མི་སྤྱི་དང་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ། དེ་བཞིན་དུ་རྒྱ་གར་ནང་དུ་བོད་མིའི་སྒྲིག་འཛུགས་དང་། རྒྱ་གར་གྱི་ཤར་ལྷོ་ནུབ་བྱང་གང་ས་ལ་གནས་པ་གི་དགོན་སྡེ་ཁག་དང་། དེ་བཞིན་དུ་གཞིས་ཆགས་ཁག་ལ་སོགས་པ་གི་ནང་དུ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་ལམ་ལྷོང་ཡོང་བ་གི་ཆེད་དུ་ཞབས་རིམ་མང་པོ་ཅིག་བསྒྲུབས་དང་སྒྲུབ་བཞིན་པ་གི་གནས་སྟངས་རེད། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།